དེ་རིང་སྤྱི་ཟླ་10པའི་ཚེས་30ཉིན་ནས་བཟུང་སྟེ་ཡུ་རོབ་མནའ་འབྲེལ་གྱིས་རྒྱ་ནག་གི་གློག་གི་མོ་ཊ་ནང་འདྲེན་ཐད་དེ་སྔོན་སྒོ་ཁྲལ་བརྒྱ་ཆ་7.8བསྡུ་དགོས་པ་དེ་ད་ཆ་བརྒྱ་ཆ་35.3ལ་སྤར་རྒྱུ་ཡིན་པ་མ་ཟད། སང་ཉིན་ཚེས་31ཉིན་ནས་བཟུང་སྟེ་རྒྱ་ནག་གི་མོ་ཊ་རིགས་ཡོད་ཚད་ལ་སྒོ་ཁྲལ་འཕར་མ་བརྒྱ་ཆ་10ཐམ་པ་བསྡུ་རྒྱུ་ཡི་ཐག་གཅོད་བྱས་འདུག་དེ་བས་དེ་རིང་ནས་བཟུང་སྟེ་རྒྱ་ནག་གི་གློག་གི་མོ་ཊ་ཡུ་རོབ་ནང་དུ་ཕྱིར་གཏོང་བྱེད་དགོས་ན་ཆེས་མང་ན་སྒོ་ཁྲལ་བརྒྱ་ཆ་45ཙམ་ཅིག་སྤྲད་དགོས་ཡོད་པ་རེད། ཡུ་རོབ་མནའ་འབྲེལ་གྱིས་བརྗོད་དོན་བྱས་ན་སྒོ་ཁྲལ་སྤར་རྒྱུ་དེ་ནི་རྒྱ་ནག་གཞུང་གིས་མོ་ཊ་བཟོ་ཚོང་ཁང་ཚོར་གཞུང་གིས་གུན་གསབ་སྤྲད་པ་དང་། ཡང་ན་ཁྲོམ་ར་སྤྱི་ཡི་རིན་གོང་ལས་དམའ་དམའ་བྱས་ནས་དྲང་བདེན་དང་འདྲ་མཉམ་མིན་པའི་ཚོང་ལས་གཉེར་སྟངས་ལ་རྒོལ་ལན་སློང་ཙམ་ཞིག་ཡིན་པ་རེད། རྒྱ་ནག་གིས་ལོ་རེ་རེ་ལ་གློག་གི་མོ་ཊ་ས་ཡ་3ཙམ་གྱི་ཐོན་སྐྱེད་བྱེད་དགོས་པ་དེ་ནི་ཡུ་རོབ་ཁྲོམ་ར་ཡི་ལྡབ་གཉིས་ཆགས་ཡོད་པ་དང་། ཨ་མི་རི་ཀ་དང་ཁ་ན་ཌ་ཡིས་རྒྱ་ནག་གི་གློག་གི་མོ་ཊ་ལ་སྒོ་ཁྲལ་བརྒྱ་ཆ་100ཐམ་པ་སྤར་ཡོད་པའི་རྐྱེན་གྱིས་ད་ཆ་རྒྱ་ནག་གི་མོ་ཊ་མང་ཆེ་བ་ཡུ་རོབ་ནང་དུ་ཕྱིར་གཏོང་བྱེད་དགོས་པ་རེད། པེ་ཅིང་གིས་ཡུ་རོབ་མནའ་འབྲེལ་གྱི་བྱེད་སྟངས་དེས་ཕྱོགས་གཉིས་བར་གྱི་འབྲེལ་ལམ་དང་མོ་ཊ་ཚོང་ལས་ཀྱི་འགྲོ་སྟངས་ལ་བར་ཆད་བཟོས་ཡོད་པ་བརྗོད་དེ། ད་ལོ་རུ་ཡུ་རོབ་ཀྱི་རྒུན་ཆང་དང་ཁྱོ་ར། ཕག་ཤ་ནང་འདྲེན་སོགས་ལ་ཞིབ་བཤེར་ནན་མོ་བྱས་ཏེ་འགོག་ཐབས་བྱས་ཡོད་པ་མ་ཟད། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱིས་ཡུ་རོབ་མནའ་འབྲེལ་གྱི་བྱེད་སྟངས་ཐད་ཀྱི་ལངས་ཕྱོགས་འཛིན་ཕྱོགས་ཐད་ལ་དོགས་སློང་བྱས་ཡོད་པ་རེད། ཡུ་རོབ་མོ་ཊ་བཟོ་ཚོང་ཁང་ཚོས་དེང་སང་མ་རྩ་ཉུང་ཉུང་ཞིག་ལས་མི་དགོས་པའི་རྒྱ་ནག་གི་གློག་གི་མོ་ཊ་ཕོན་ཆེན་པོ་ཞིག་ཡུ་རོབ་ཁྲོམ་ར་ནང་དུ་འཛུལ་ཡོང་གི་ཡོད་པའི་གནས་སྟངས་ལ་གདོང་ལེན་བྱེད་བཞིན་པ་དང་། ཚོད་དཔག་བྱས་པ་ལྟར་ན་དེ་སྔ་2019ལོར་ཡུ་རོབ་ཁྲོམ་ར་ནང་དུ་རྒྱ་ནག་གིས་ཐོན་སྐྱེད་བྱས་པའི་མོ་ཊ་ཡི་རིན་གོང་དེ་ཁྲོམ་ར་སྤྱི་ཡི་རིན་གོང་ནང་ནས་བརྒྱ་ཆ་1ལས་ཟིན་མེད་ཀྱང་། ད་ཆ་བརྒྱ་ཆ་8ལ་ཡར་འཕར་ཡོད་པ་དང་། གཅིག་བྱས་ན་2025ལོར་བརྒྱ་ཆ་15ལ་སླེབས་སྲིད་པ་རེད་འདུག་དེའི་ཐོག་ལ་རྒྱ་ནག་གི་མོ་ཊ་རིན་གོང་དེ་ནི་ཡུ་རོབ་རང་གི་མོ་ཊ་ལས་བརྒྱ་ཆ་20ཙམ་གྱིས་དམའ་བ་ཡོད་པ་རེད། ཡུ་རོབ་མནའ་འབྲེལ་ནང་ཁོངས་ནས་རྒྱ་ནག་གི་གློག་གི་མོ་ཊ་ལ་སྒོ་ཁྲལ་སྤར་རྒྱུ་ཐད་ནས་ལྟ་ཚུལ་གཅིག་མཐུན་ཆགས་མེད་པ་དང་། ཟླ་བ་འདིའི་ཟླ་འགོར་ཡུ་རོབ་མནའ་འབྲེལ་གྱི་ཚོགས་འཐུས་རྒྱལ་ཁབ་27གྱིས་འབྱུང་འགྱུར་ལོ་5ཡི་ནང་དུ་རྒྱ་ནག་གི་མོ་ཊ་ནང་འདྲེན་ལ་སྒོ་ཁྲལ་འཕར་མ་བརྒྱ་ཆ་35.3སྤར་རྒྱུ་ཐག་གཅོད་བྱུང་ཡོད་ཀྱང་། སྐབས་དེར་རྒྱ་མིས་གཙོས་པའི་ཚོགས་འཐུས་རྒྱལ་ཁབ་བཞི་ཡིས་དགག་ཆ་སླེབས་པ་དང་། གཞན་རྒྱལ་ཁབ་12ཀྱིས་འོས་འཕངས་མེད་པ་རེད། སྒོ་ཁྲལ་གྱི་གནད་དོན་དེ་ཐག་གཅོད་ཡག་པོ་ཞིག་ཡོང་ཐབས་ཆེད་དུ་ཡུ་རོབ་མནའ་འབྲེལ་གྱིས་ད་བར་རྒྱ་ནག་དང་བགྲོ་གླེང་རིམ་པ་བརྒྱད་ཙམ་ཞིག་བྱས་ཡོད་ཀྱང་། དོན་ཕན་ལྡན་པའི་གྲུབ་འབྲས་གང་ཡང་ཐོན་མེད་པ་རེད། ཡིན་ནའི་སྒོ་ཁྲལ་སྤར་ཚར་བའི་རྗེས་ལ་ཡང་བགྲོ་གླེང་གི་ལམ་ཁ་དེ་ད་དུང་སྒོ་ཕྱེ་ཡོད་པ་ཞིག་རེད། གོང་ཞུས་རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།